མེད་མཆོག་ཏུ་གྱུར་པའི་བླ་ན་མ་མཆིས་པ། རྒྱལ་བ་སྲས་དང་བཅས་པ་རྣམས། ཕྱག་འཚལ་ཞིང་སྐྱབས་སུ་མཆིའོ། བྱིན་གྱིས་བརླབ་ཏུ་གསོལ། འཇམ་མགོན་ས་སྐྱ་པཎྜི་ཏའི་ཞལ་ནས། ཉི་མ་གནའ་དུས་བཟང་པོ་ནས་ནུབ། ད་དུས་ངན་པ་ནས་ཤར། གནའ་མི་མཁས་པ་ནས་འདས། ད་མི་ངན་པ་ནས་སྐྱེ། ལེགས་པའི་སྲོལ་མི་བཟང་ངན་པའི་རྗེས་སུ་འབྲང་བའི་སྐྱེ་བོ་རྣམས་ལ། ཐོག་མར་བྱ་བ་ཅི་བྱེད་ཀྱང་བློ་བླ་མ་དཀོན་མཆོག་ལ་དད་པ་གལ་ཆེ་བ་ཡིན་ཏེ། སྐྱབས་རྟེན་ལས་དང་བསོད་ནམས་རག་ལས་པ་ཡིན་གསུངས། དེ་འདི་ལ་ཐོག་མ་ལ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་སྟེ། ཆོས་ཀྱི་སྙིང་པོ། རྩ་བ་ཁྱད་པར་དུ་འཕགས་པ་ཡིན་དུས་ཙམ་ལ་དེ་ཤིན་ཏུ་གལ་ཆེན་པོ་རེད། ཡིན་ན་ཡང་དཀོན་མཆོག་གི་ཡོན་ཏན་ཤེས་དགོས་པ་དེ་ཁྱད་པར་དུ་འཕགས་པ་རེད། དཀོན་མཆོག་གི་ཡོན་ཏན་ཤེས་ན་དེ་ལ་གསོལ་བ་བཏབ་ནས་ཡིད་ཆེས་ཆེ་ཡོང་གི་རེད། ཡོན་ཏན་མེད་པ་གི་གསོལ་བ་བཏབ་ནས་དེ་ནི་རྒྱུ་མཚན་མེད་པ་དེ་འདྲ་རེད་འགྲོ་གི་རེད། དེ་འདྲ་ཡིན་དུས་དེ་ནི་ཡིད་ཆེས་དགོས་པའི་ཆེད་དུ། སངས་རྒྱས་ཀྱི་དེ་རྣམ་ཐར་དེ་བཤད་དགོས་རེད་དེ། རྣམ་ཐར་རྒྱས་པ་བརྗོད་ཀྱིས་མི་ལང་བ་ཡོད་རེད་དེ། དེ་འདྲ་བཤད་ཐུབ་ཀྱི་མ་རེད་དེ། བསྡུས་བསྡུས་ཀྱི་སྙིང་བསྡུས་ཀྱི་ངས་མདོར་བསྡུས་ཀྱི་ཞུ་ཡ་ཡིན། དེ་ཡང་སངས་རྒྱས་ཀྱི་མཛད་པ་ལ། དམག་རྒྱག་པ་ཟེར་ཡ་ཡོད་མ་རེད། འཁྲུག་པ་རྒྱག་པ་ཟེར་ཡ་ཡོད་མ་རེད། དེ་ནས་མི་བསད་པ་ཟེར་ཡ་ཡོད་མ་རེད། བྱམས་པ་དང་སྙིང་རྗེ་ཆེན་པོའི་སྒོ་ནས་སེམས་ཅན་ཐམས་ཅད་རྗེས་སུ་བཟུང་བ་སོགས་རེད། དེ་སངས་རྒྱས་ཀྱི་ཞེ་སྡང་སྤངས་པའི་རྟགས་རེད། ཞེ་སྡང་སྤངས་དུས་དེ་ནང་ལ་དེ་ནས་བྱམས་པ་དང་སྙིང་རྗེ་དེ་རང་གི་ཤུགས་ངང་གིས་སྐྱེ་ཡོང་གི་ཡོད་རེད། དེ་ནས་84000་བཙུན་མོའི་འཁོར་ལ་སོགས་པ་དང་། རྒྱལ་སྲིད་ཕུན་སུམ་ཚོགས་པ་ལ་སོགས་པ་དེ་དག་ཐམས་ཅད་རྩྭ་བཞིན་དུ་དོར་ནས། རང་ཉིད་ཞི་བའི་ནགས་སུ་དེ་ནས་རབ་ཏུ་བྱུང་བར་མཛད་པ་དེ། འདོད་ཆགས་སྤངས་པའི་རྟགས་རེད། དེ་སྤང་ཐུབ་པ་དཀའ་ལས་ཁག་པོ་རེད། དེ་འདྲའི་གི་སྤངས་རྟོགས་ཡོན་ཏན་ཁྱད་པར་དུ་འཕགས་པ་མཐར་ཕྱིན་ཏེ། མཛད་པས་ན། དེ་ནི་མཁྱེན་རབ་ལ་ནམ་མཁའ་དང་མཉམ་པ་བྱུང་བ་སྐྱེས་བྱུང་བ་དེ། གཏི་མུག་སྤངས་པའི་རྟགས་རེད། དེ་འདྲ་ཡིན་ཙང་སངས་རྒྱས་དེ་ཉོན་མོངས་པ་དུག་གསུམ་སྤངས་ཏེ། རྟོགས་པར་བྱ་བའི་ཡོན་ཏན་ཕུན་སུམ་ཚོགས་པ་དེ་འདྲ་ཐུགས་རྒྱུད་ལ་འཁྲུངས་པ་གི། དེ་ནི་དགེ་མཚན་ཁྱད་པར་དུ་འཕགས་པ་ཡོད་པ་དེ་སངས་རྒྱས་ཀྱི་ཡོན་ཏན་རེད། དེ་ལྟ་བུའི་ཡོན་ཏན་དང་ལྡན་པ་དེ་ལ། ཕྱག་འཚལ་ཞིང་སྐྱབས་སུ་འགྲོ་བ་དེ། དེ་ནི་ཁྱད་པར་དུ་འཕགས་པ་རེད། ཡོན་ཏན་དེ་ཤེས་ཏེ། དེ་སངས་རྒྱས་དཀོན་མཆོག་རེད། ཆོས་དཀོན་མཆོག་ཟེར་མཁན་དེ་སངས་རྒྱས་མཁྱེན་རབ་ནམ་མཁའ་དང་མཉམ་པ་ཁྱད་པར་དུ་འཕགས་པ་ཡོད་པ་དེ་གིས། སེམས་ཅན་ཐམས་ཅད་མཐར་ཐུག་བླ་ན་མེད་པའི་སངས་རྒྱས་འགྲུབ་པར་བྱ་བའི་ཆེད་དུ། ལམ་གྱི་སྙིང་པོ། ཆོས་ཕུན་སུམ་ཚོགས་པ་གསུང་བ་དེ་རེད། དེ་ལ་ནོར་བ་དང་འཁྲུལ་བ་དང་སྐྱོན་ལ་སོགས་པ་གང་ཡང་མེད་པ་ཁྱད་པར་དུ་འཕགས་པ་གསུང་བ་དེ། དེ་ནི་ཆོས་དཀོན་མཆོག་རེད། དགེ་འདུན་དཀོན་མཆོག་ཟེར་མཁན་དེ། སངས་རྒྱས་ཡང་དག་པ་དེ་གི་རྗེས་སུ་ཞུགས་ཏེ། སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་ལ་འཛིན་སྐྱོང་སྤེལ་གསུམ་གྱི་སྒོ་ནས་བསྟན་པ་རྒྱས་པར་མཛད་པ་དེ། དེ་ནི་འཕགས་པའི་དགེ་འདུན་རེད། དེའི་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་དེ་ལ། རང་ཅག་རྣམས་ཀྱིས་དུས་རྟག་ཏུ་སྐྱབས་སུ་འགྲོ་ན། དེ་ནི་སྐྱབས་གནས་ཡང་དག་པ་རེད། ད་དེ་ལ་སྐྱབས་འགྲོ་ལ་བཞི་སྐོར་དུ་ཟེར་ནས་ཡོད་རེད། ད་དེ་འདི་ཐེག་པ་ཆེན་པོའི་ལུགས་རེད། གསང་སྔགས་ཀྱི་ལུགས་འདྲ་ཡིན་ན་དབང་བསྐུར་ཞུ་ཚར་རེ་མཇུག་རུ་རྩ་བའི་བླ་མ་དེ་ཉིད་རང་བཞིན་གྱིས་ལྷུན་གྱིས་གྲུབ་པ་ཡིན་དུས། དེ་ནས་དཀོན་མཆོག་གསུམ་དེ་ལ་བླ་མའི་སྐུ་གསུང་ཐུགས་ཡོན་ཏན་ཕྲིན་ལས་ཚང་བ་ཡིན་དུས། དེ་ནས་བླ་མའི་བྱིན་རླབས་དེ་ཡང་ཤུགས་ལ་འབྱུང་བ་ལྟ་བུ་ཞིག་རེད། དེའི་སྐྱབས་འགྲོ་ག་གེ་འདོན་ན་འགྲིག་གི་རེད། དེ་འདྲ་དེ་དེ་ནས་དུས་རྒྱུན་དུ་སྐྱབས་འགྲོ་གང་ཐུབ་རེ་བྱེད་པ་དང་། དེ་འདྲ་མ་བྱུང་ནས་སྔ་དྲོ་དགོང་དག་ལ་ཚར་གསུམ་རེ་གསུམ་རེ་ཚོ་འདོན། དེ་སྔ་དྲོ་ཕྱག་གསུམ་འཚལ། དགོང་མོ་ཕྱག་གསུམ་འཚལ་ན། དེ་ནི་ཆོས་སྒྲུབ་པའི་རྩ་བ་འདྲ་དེ་ཚུགས་འགྲོ་གི་རེད། དེ་ལ་ཡང་ཕྱག་ཕུལ་བའི་རྟེན་ཟེར་རྡོག་རྡོག་ཅིག་དགོས་ཡ་ཅིག་ཡོད་མ་རེད། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ན་ཕྱོགས་བཅུའི་སངས་རྒྱས་ཐམས་ཅད་བཞུགས་བསྡད་ཡོད་རེད། དེ་རྣམས་ལ་ཕྱག་འཚལ་བ་ཡིན་ཟེར་ནས་ཡིད་ཆེས་དང་དད་པ་བྱས་ནས་དེ་ནས་ཆོས་སྒྲུབ་ན་ཡག་པོ་རེད། སྤྱིར་བཏང་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་ཐུགས་རྗེ་ལ་བྱིན་རླབས་དང་བསམ་གྱིས་མི་ཁྱབ་པ་ཡོད་རེད། ཐུགས་རྗེ་བྱིན་རླབས་བསམ་གྱིས་མི་ཁྱབ་པ་ཡོད་རེད། ཡིན་ན་དེ་འཇུག་པར་བྱེད་པའི་ཡུལ་དེ་ཡོད་རེད། ཡུལ་ཁྱད་པར་དུ་འཕགས་པ་ཅིག་དེ་ག་འདྲ་རེད་ཟེར་ན། ད་སངས་རྒྱས་ལ་ཡོན་ཏན་དཔག་ཏུ་མེད་པ་འདུག་དེ་ལ་སྐྱབས་སུ་འགྲོ་ན། དེ་ནི་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ལས་བསྒྲལ་ནུས་པའི་ནུས་པ་འདུག་བསམ་པ། བསྒྲལ་ཐུབ་ཀྱི་འདུག་བསམ་ས་ཡིད་ཆེས་ཡོད་རྒྱུ། ཡིད་ཆེས་དང་དད་པ་གཉིས་དེ་ཡང་དག་པར་དགོས་རྒྱུ་དེ་ཁྱད་པར་དུ་འཕགས་པ་རེད། གཙོ་བོ་དེ་རེད། དེ་ཡང་དེ་ནི་ད་ག་ཟེ་ཁ་ཐུག་མེད་མ་ཡིན་པ། སྙིང་ཐག་པ་ནས་ཁོ་རང་ཡང་དག་པར་དགོས་ན་དད་པ་དང་ཡིད་ཆེས་ཡོད་པ་དེ་དགོས་རྒྱུ་དེ་གལ་ཆེ་ཤོས་རེད། གལ་ཆེན་པོ་རེད། ད་དེའི་སྟེང་དེ་ལ་དེ་ནི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དགོས་པ་རེད། བྱང་ཆུབ་སེམས་རིན་པོ་ཆེའི་གཙོ་བོ་དེ། ཕན་བཏགས་ལན་དུ་གནོད་བྱེད་ཀྱང་། ཡང་ན་སྙིང་རྗེ་ཆེན་པོས་བསྒོམ་གསུངས། རང་གིས་གཞན་ལ་ཕན་ཐོགས་པ་བྱས་ནས་ད་ཕན་མ་ཐོགས་ནས་ཕན་ཐོགས་མ་བྱས་ནས་ཚུར་གནོད་པ་ཅིག་བྱས་ཡོང་ན། དེ་ལས་ཕར་ལན་པོ་དེ་ལ་ཁོང་ཁྲོ་ལ་སོགས་པ་དེ་འདྲ་མ་བྱས་པ་བྱས་ནས་སྙིང་རྗེ་ཆེན་པོ་ཞིག་སྒོམ་དགོས་ཀྱི་ཡོད་རེད། ད་དེ་ཏོག་ཙམ་དཀའ་ལས་ཁག་པོ་རེད། ང་རང་ཚོ་སྐྱེ་བ་མང་པོའི་རིང་ལ་བདག་གཅེས་འཛིན་ལ་གཅེས་དྲགས་བྱས་དྲགས། ཆགས་སྡང་གི་རྣམ་རྟོག་དེ་ཤུགས་ཆེ་དྲགས་ནས་དེ་ལ་གོམས་ཐག་ཆོད་ནས་བསྡད་ཡོང་ཡ་དེ་དཀའ་ལས་ཁག་པོ་རེད། དེ་ནས་ཐོག་མ་དེ་ལ་དོན་དག་མེད་པ་ལ་དེ་ནི་མི་གི་བསམ་པ་ནག་པོ་བྱས་ནས་འདྲ་མི་འདྲ་ཅེས་རྣམ་རྟོག་ཤར་རྒྱུ་དེ་ད་ངེས་པ་ཅན་དུ་སྤོང་ཐུབ་པ་ཞིག་དགོས་པ་རེད། དཔེར་ན་མི་གཅིག་ལ་ཕུན་སུམ་ཚོགས་པ་ལ་ཡག་པོ་ཞིག་རེད་ཡོད་ནས་ད་དེ་ལ་མ་དགའ་བྱས་མི་དགའ་རྣམ་པ་བསྟན། དེ་འདི་ལ་གནོད་སྐྱེལ་ཡོད་ཐུབ་ད་དེ་འདྲ་བྱེད་རྒྱུ་དེ་འདི་གའི་དཔེ་སྐྱོན་ཆེན་པོ་ཞེ་པོ་ཅིག་རེད། དེ་ད་ངེས་པ་ཅན་དུ་དེ་ནི་རང་བཞིན་གྱི་དེ་དོན་དག་མེད་པ་ལ་དེ་ནི་སེམས་པ་ནག་པོ་སྤང་རྒྱུ་དེ་དཔེ་གལ་ཆེན་པོ་ཞིག་རེད། དེ་གཙོ་ཆེ་ཤོས་རེད། ད་དེ་ལ་གོམས་སོང་ན་དེ་ནི་ཡང་ནས་སྙིང་རྗེ་ཆེན་པོ་དེ་ག་ལེ་ག་ལེ་གོམས་ཐུབ་པ་དེ་འདྲ་ཡོང་གི་རེད། དེ་འདྲ་མ་བྱུང་ན་དེ་ནི་བྱེད་ཐུབ་མ་རེད། ད་དེ་ནས་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་ཡག་པོ་ཅིག་སྒོམ་ཐུབ་ན་ཞེ་སྡང་དེ་འཇོམས་འགྲོ་གི་རེད། ཞེ་སྡང་འཇོམས་ཐུབ་ན་དེ་བྱང་ཆུབ་རིན་པོ་ཆེ་སྐྱེ་ཡོང་གི་རེད། དེ་གཉིས་གཅིག་ལ་གཅིག་བརྟེན་འདྲ་ཅིག་རེད། དེ་རིགས་ག་གི་ནས་ཡོང་གི་རེད། ད་དེ་ནས་ལས་རྒྱུ་འབྲས་ཟེར་མཁན་དེ་ལ་བརྩི་སྲུང་བྱེད་རྒྱུ་དགོས་རྒྱུ་གལ་ཆེན་པོ་ཅིག་རེད། ལས་རྒྱུ་འབྲས་ཟེར་མཁན་དེ་ལས་དགེ་སྡིག་བསགས་པ་གི་འབྲས་བུ་བདེ་སྡུག་དེ་དངོས་སུ་རྡོག་རྡོག་མཐོང་རྒྱུ་མེད་པ་ཅིག་རང་རང་ཚོ་ཚང་མ་དེ་ཤ་ར་ར་དེའི་ལམ་ཁ་དེ་ལ་འགྲོ་དགོས་མཁན་ཅིག་ཁོ་རང་དེ་ལ་བཟོ་རྒྱུ་བཅོས་རྒྱུ་ཁྱོན་ནས་མེད་མཁན་ཅིག་མི་གང་ཡང་མི་ཤེས་མཁན་ཅིག་ཡིན་ནའི་ཅིག་ཁོ་རང་འགྲིག་ཐག་ཆོད་ཕུན་སུམ་ཚོགས་པ་ཡོང་ཐུབ་ཡོད། མི་གྲུང་པོ་འཇོན་པོ་དཔེ་ཡག་པོ་དེ་འདྲ་ཡིན་ནའི་མ་འགྲིག་པ་དང་མ་འཇོན་པ་མ་འཇོན་ཡོང་དུས་དེ་རང་རང་བཟོས་ཀྱང་མ་རེད་དེ་སྐྱེ་བ་སྔ་མའི་ལས་ཀྱི་འབྲས་བུ་དེ་བྱུང་བ་ཡིན་དུས་དེ་ན། དེ་ནས་ལས་རྒྱུ་འབྲས་ཟེར་མཁན་དེ་ལ་བརྩི་དགོས་རྒྱུ་དེ་ཤིན་ཏུ་གལ་ཆེན་པོ་ཞིག་རེད། དགེ་བ་བྱས་ན་བདེ་བ་ཡོང་བ་དང་། སྡིག་པ་བྱས་ན་སྡུག་བསྔལ་ཡོང་བ་དེ་ལ་བརྩི་དགོས་རྒྱུ་དེ་ཤིན་ཏུ་གལ་ཆེན་པོ་ཞིག་རེད། དེ་གནད་ཚ་པོ་རེད།